ཨ་ནི་ད་ལྟ་ངས་ཅིག་བཀའ་འདྲི་ཞུ་བ་དེ་ད་དེ་རིང་ཁ་དོག་སྒྱུ་རྩལ་གྱི་ལོ་འཁོར་འགྲེམས་སྟོན་དེའི་ཐོག་ལ་ཡ་ད་ཅིག་རྒན་ལགས་ཀྱིས་དེ་འགྲེམས་སྟོན་ཡང་ཅིག་དམིགས་བསལ་ཞེ་པོ་ཅིག་བསྣམས་ཕེབས་ཤག་སོང་ཙང་སྔོན་ལ་ཡང་ང་ཚོའི་ཅིག་གསན་གཟིགས་གནང་མཁན་རྣམ་པ་ཚོ་ལ་ཡ་རྒན་ལགས་ཀྱི་སྒྱུ་རྩལ་དེ་ངོ་སྤྲོད་ཅིག་གནང་རོགས་གནང་། ལགས་ལགས་སོ་ཐུགས་རྗེ་གནང་། དེ་ནས་ཁ་དོག་ཁོ་རང་ཚོ་ང་ལ་ཡ་ཕྱག་བྲིས་བཏང་གནང་ཤག་ཨ་ནི་བསོད་ནམས་ལགས་ཨ་ནི་ཁྱེད་རང་ང་ཚོ་དེ་ལ་འགྲེམས་སྟོན་ཅིག་བཟོ་གི་ཡོད། ང་ཚོའི་གི་ཊའི་ཊལ་དེ་ད་འགོ་བརྗོད་ཟེར་བ་འགོ་བརྗོད་དེ་ཨ་ནི་ཝན་ནེས་ལབ་གི་ཡོད་སོང་། གཅིག་མཐུན་ཟེར་གོ་རེད་བ། འདི་ཡིན། ཨ་ནི་ཁྱེད་རང་ཕེབས་ཐུབ་ས་རེད་པས་འདི་གསུངས་སོང་། ཨ་ནི་ང་ད་ཡོང་ན་ཨ་ལས་ངའི་རི་མོ་བྲིས་བཞག་རྒྱུ་དང་གཞན་དག་ང་ལས་ཀ་གཞན་དག་མང་པོ་ཡོད་ནང་ལ་ང་ཡོད། ཨ་ནི་དེ་ཚོ་བཏང་དགོས་རེད་པས་ག་འདྲ་རེད་པས་ཞུ་དུས། ཨ་ནི་བཏང་ན་ནི་དཔེ་གོང་ཆེན་པོ་རེད་པ་ལ། ཨ་ནི་ཁོ་རང་ཚོ་ལ་ཅ་དངོས་ནི་མི་འདུག་ཨ་ནི་དཔེ་དཀའ་ལས་ཡོང་ས་རེད། ཨ་ནི་བཏང་མེད་པ་ཨ་ནི་དེ་རང་ལ་ཅིག་བཟོས་ན་ཡག་པོ་ཡོང་ས་རེད་ཟེར་འདུག་ཨ་ནི་བྱེད་དུས་ཨ་ནི་ང་ལང་ཚོམ་ཨ་ནི་འགོ་བརྗོད་དེ་ང་རང་ལ་སེམས་ལ་ཕུག་པ་འདྲ་བོ་ཅིག་ཨ་ནི་ང་ལང་ཚོམ་ཉིན་མཚན་མེད་བསམ་བློ་མང་པོ་བཏང་ཡིན། བཏང་དུས་ག་ནས་ཨ་ནི་ངས་ཁོ་རང་ཚོར་ཞུས་ཡིན། ང་ཚོ་ཅིག་བཟོ་དགོས། ཁྱེད་རང་ཚོ་ང་རོགས་པ་གནང་ཐུབ་ན་ཨ་ནི་ང་ད་དེ་ལ་ཨིན་སི་ཊོ་ལེ་ཤན་ལབ་རེད་པ། ཨིན་ཇི་ནང་ལ་ད་བོད་སྐད་ནང་ལ་ག་འདྲ་ཟེར་དགོས་ན་ཞུ་ཡ་མི་འདུག་ཨ་ནི་དེ་འདྲ་ཅིག་བཟོ་དགོས། ཨ་ནི་ཁྱེད་རང་ཚོ་ཨ་ནི་དགོན་པ་ག་ས་ག་ལ་ཕྱིན། ང་ཚོ་ས་སྐྱ་དགེ་ལུགས་རྙིང་མ་ཨ་ནི་བཀའ་བརྒྱུད་ཨ་ནི་ཨ་ནི་དགོན་པ་དེ་འདྲ་ག་ས་ག་ནས་ཨ་ནི་ན་བཟའ་བེད་སྤྱོད་བཏང་ཚར་རྒྱུ་དེ་འདྲ་ཨ་ནི་སྒྲུག་ཐུབ་ཀྱི་རེད་པས་ཟེར། ངས་དེ་འདྲ་ལབ་ཡིན། འདི་སྒྲུག་ཐུབ་ན་ངས་ཀྱི་དེ་ལ་ཨ་ནི་ཅིག་ཝན་ནེས་ཟེར་ནས་ཨ་ནི་ཊའི་ཊལ་དེ་དཔག་པ་ཅིག་ཨ་ནི་ཅིག་བཟོ་གི་ཡིན་ཟེར། ཁོང་ཚོ་ལང་ཚོ་ཚོ་འོང་ཅིག་ཁོང་ཚོ་ད་འདི་ཚད་ཁ་འགྲོ་གི་ཡིན་བྱེད་ཀྱི་ཡིན་གསུངས་འདུག་འདི་བྱས་ནས་ནི་ང་ཚོ་དེ་ལ་ཁོ་རང་ཚོ་ལ་དགོན་པ་ག་ས་ག་ནས་མི་གང་གས་ཀྱི་དགའ་པོའི་ཐོག་ནས་གནང་བཞག་འདུག་འདི་གང་ག་བེད་སྤྱོད་བཏང་བཞག་རྒྱུ་འདི་རེད། ཨ་ནི་པང་གདན་ང་ཚོ་བོད་པའི་རྒྱ་གར་ལ་བཞུགས་པའི་གི་ཨ་ཅག་རྣམ་པ་ཚོ་གི་པང་གདན་བྱས། ཨ་ནི་བོད་སྐད་ཅིག་ང་ལ་ཡོད། ཨ་ནི་ངས་འདི་འཁྱེར་ཡོང་། འདི་བྱས་ཙང་ད་འདི་ལ་ནི་སྐུ་མདུན་གྱིས་ང་ལ་ཡང་མཇལ་དར་དེ་ལ་སྨོན་ལམ་སྐྱོན་ཅན་གནང་བྱུང་། འདི་དེ་དཀྱིལ་དེ་ཡར་བཀལ། ཨ་ནི་དཀྱིལ་དེ་དེ་ནི་ཐ་ལ། ད་འདི་ཨ་ནི་ང་ཚོ་ག་རེ་ཟེར་རེད། མི་སོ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 ་བསམ་བཏང་ཡ་རེད། ད་ང་རང་གིས་བསམ་བཏང་བ་ཡིན་ན་ད་ང་ཚོ་ནི་དངོས་གནས་ཐབས་ཤུགས་ལ་ང་ཚོ་ཐ་ལ་ཆགས་ཡ་རེད་ཤག་བསྡད་ཡ་ཡོད་མ་རེད། རེད་བ། འདི་འདྲའི་འདྲ་བོ་ཅིག་ད་དཀྱིལ་གྱི་དེ་འདིའི་བསམ་བློ་འདྲ་བོ་ཅིག་བཏང་། ཨ་ནི་འདི་འདྲ་བྱེད་དུས་ཨ་ནི་གཞུག་ལ་ནི་ང་ཚོ་གང་ག་འགྲོ་ཡ་ཅིག་མ་གཏོགས་བསྡད་ཡ་ནི་ཡོད་མ་རེད། ཡོང་ས་ནི་ང་ཚོ་ཚང་མ་མ་གི་ཕྱོགས་ནས་ཡོང་གི་ཡོད་རེད། ཨ་ནི་དེ་འདྲའི་འདྲ་བོ་ཅིག་བསམ་བཏང་བྱས་ན་ཨ་ནི་ང་རང་ཚོ་ཚང་མ་ཞི་བ་འདྲ་བོ་ཅིག་ཡོང་ཡ་བྱས་ན་གང་ག་མཉམ་དུ་དངོས་གནས་ཕར་ཚུར་འདྲའི་ཕྲག་དོག་དང་ང་རྒྱལ་མེད་པ་གི་དེ་འདྲའི་འདྲ་བོ་ཅིག་བསམ་འདྲ་བོ་ཅིག་བཏང་ཡ་ཆེད་དུ་ངས་འདི་བཟོས་ཡིན་ལགས། ལགས་སོ། རྒན་ལགས་ཀྱི་འགྲེམས་སྟོན་དངོས་གནས་ད་ལོ་དམིགས་བསལ་ཞེ་པོ་ཅིག་བསྣམས་ཕེབས་ཤག་འདིའི་ནང་ལོགས་ལ་ཡ་ད་ཅིག་ཆོས་བརྒྱུད་ཁག་རེད། ད་ག་ནང་བཞིན་ད་ང་རང་ཚོའི་བོད་ཕྱི་ནང་གི་བོད་མི་རེད། ད་ག་ནང་བཞིན་སྐྱེས་ཕོ་མོ་ག་རེ་ནས་སྣ་ཁ་འཛོམས་པོ་ཞེ་པོ་ཅིག་འདུག་ག་ལ། ད་འདི་ག་མཉམ་དུ་ཡག་པོ་ཞེ་པོ་བྱུང་ཤག་སོང་ཙང་ད་ནམ་རྒྱུན་རྒན་ལགས་ཀྱི་སྒྱུ་རྩལ་གྱི་ཕྱག་ལས་འདྲ་བོ་གཙོ་བོ་ག་རེ་ག་རེ་གནང་གི་ཡོད་ལགས། ངས་དང་པོ་སྔོན་མ་དང་པོ་ང་རི་མོ་བྲིས་ཀྱི་ཡོད། ཨ་ནི་རི་མོ་དེ་འདྲའི་ང་སྔོན་མ་སྦྱང་མ་མྱོང་རེད་བ། ང་ཚོ་ད་ང་ཚོ་བོད་པ་མང་ཆེ་ཐང་ག་ནས་བྲིས་བྱས་ནས་སྦྱང་གནང་ཤག་ང་དང་པོ་ང་དེ་འདྲའི་ཡིན་ག་རེ་ཟེར་རེད། སྤུ་གུའི་ཨ་མ་ནང་གི་ལས་ཀ་བྱེད་མཁན་དེ་འདྲ། ཨ་ནི་གཞུག་གུ་སྤུ་གུ་ཚོ་ཕར་ཕར་ཆེན་པོ་ཆགས་འགྲོ་དུས་ཨ་ནི་ང་ཕ་གིར་ཕྱི་རྒྱལ་དང་ང་སུའུ་ཙེར་ལན་བསྡད་ཡིན་ཙང་ཨ་ནི་རི་མོ་སྦྱང་ས་དེ་འདྲ་ཕྱིན། ཕྱི་རྒྱལ་དེ་ཚོ་ག་འདྲ་སྦྱང་གི་འདུག་མིག་བལྟས། ང་རང་སྦྱང་བཞག་རྒྱུ་དེ་འདྲ་ཡིན། ཨ་ནི་ལོ་མང་པོ་ཨ་ནི་ང་ཨ་ནི་ཕྱི་རྒྱལ་སྒྱུ་རྩལ་པ་དེ་འདྲ་སློབ་སྦྱོང་ཐོན་ཚར་རྒྱུ་དེ་འདྲ་ཨ་ནི་མཉམ་དུ་ཕྱིན། ཨ་ནི་ཁོང་ཚོ་མཉམ་དུ་ག་འདྲ་བྱེད་ཀྱི་འདུག་བལྟས་བྱས། ཨ་ནི་ང་རང་དེ་འདྲ་ཅང་ཨེབ་སི་ཊེག་སི་བཟོ་འདྲ་བོ་མཐོང་ཡ་ཞེ་དྲག་མེད་པ་བྱས། ཡིན་ནའི་མི་ཚོ་ལྟ་དུས་གང་ལ་ཅིག་ཁོ་རང་ཚོ་འདི་ལ་ཡ་ཅིག་མཐོང་དེ་འདྲ་འཁྱེར་འགྲོ་ཡ་དེ་འདྲ་བསམ་བཏང་ཡ་མང་པོ་འདུག་ལ། འོ་འདི་ལ་ཡ་ཨེབ་སི་ཊེག་སི་དེ་འདྲའི་འགོ་བཙུགས་ཡིན་ལ། ཨ་ནི་གཞུག་གུ་ང་2008ནས་12བར་དུ་ང་ནིའུ་ཡོག་ལ་ཕྱིན། གང་ཡིན་ཟེར་ན་མར་ཊིན་བྷ་རའུན་ངའི་དེ་རོགས་རེད། ཁོ་རང་ནིའུ་ཡོག་ལ་རུ་བིན་མིའུ་ཛི་ཡམ་གྱི་ཅིཕ་ཁུ་རེ་ཊར་བྱས་ནས་ཕ་གིར་བསྡད་དུས་ནི་ང་ལ་དུས་ཚོད་མང་པོ་འདུག་ཨ་ནི་ཨེ་འདྲ་བྱེད་དུས་ང་ཕ་གིར་སི་ཊུ་ཌི་ཡོ་ཅིག་གཡར་བྱས་ནས་ཨ་ནི་གཞི་ནས་དེ་ནི་ངས་ཨིན་སི་ཊོ་ལེ་ཤན་དེ་ཚོ་འགོ་བཙུགས་ཡིན། ང་སྔོན་མ་ནས་བསམ་བློ་འཁོར་དུས་ཡོད། ང་བོད་ནས་ཚུར་དགོན་པ་ག་ས་ག་ནས་ད་ས་སྐྱའི་ད་ག་རེ་ཟེར་རེད། དགོན་པ་ག་ས་ག་ནས་གྲྭ་པ་རྣམ་པ་ཚོ་ན་བཟའ་རྙིང་པ་ དེ་འདྲས་ཅིག་རག་ན་ང་ཅིག་བཟོ་ཡག་དེ་འདྲ་བསམ་འདྲ་མི་འདྲ་ཡོད། ཡིན་ནའི་ང་འཇོན་གི་མ་རེད་བསམ་ཅིག་ཡིན་ནའི་ནིའུ་ཡོག་སླེབས་དུས་སྒང་ལ་མ་འཇོན་ཡག་ག་ཡི་རེད་མི་འདུག་ག་རེ་བྱས་ནས་བྱེད་ཐུབ་ཡག་ཡིན་ཟེར་ནས་སེམས་ཤུགས་རོབ་ཅིག་སླེབས་ནས། ཨ་ནི་ང་ཕ་གིའི་ངོ་ཤེས་མཁན་དེ་ཚོར་ཊེ་ལི་ཕོན་བཏང་བྱས་ནས་ཀུ་ཅི། ཨ་ནི་དགའ་ལྡན། ད་ང་ཚོ་དགོན་པ་ཆེ་རིགས་ཆུ་ཚོད་ཕ་གི་ཡོད་རེད་བ། ག་ས་སེ་ར་འབྲས་སྤུངས་དགའ་ལྡན་ངོ་དེ་ལ་ཕྱིན་བྱས་ནས་ཀུ་ཅི་འདྲའི་ན་བཟའ་རྙིང་པ་ག་ཚོད་རྫོགས་པོ་ཡིན་ནའི་ག་ག་ཅིག་མ་རེད། རས་སྐྱོ་ཡིན་ནའི་ག་ཅིག་མ་དོན་དོན་དེ་ཚོ་ཡོད་ན་ཡག་ག་ཡོད་རེད། འདྲ་ཅིག་བྱས་ནས་ཁྱོད་ཚོ་འཚོལ་ག་འགྲོ་རོགས་གྱིས་ལབ་ཡིན། ཁོང་ཚོས་ནི་ཡ་ཨ་ཅག་ངས་བྱེད་ཀྱི་ཡིན་ད་ཡིན་ཟེར་ཁོང་ཚོ་ཕྱིན་ཅིང་། ཨ་ནི་ཡང་སང་ཉིན་དེ་ཁོང་ཚོ་ང་ཚོ་ཊེ་ལི་ཕོན་སླེབས་ཡོང་དུས་ཨ་ཅག་ཁོ་རང་ཚོ་གི་བཀའ་འདྲི་གནང་གི་འདུག་ག་རེ་བྱེད་ཀྱི་ཡིན་པས་ཟེར་འདྲ་གསུང་གི་འདུག་ཟེར། ཨ་ནི་ངས་ཀྱི་ཨོ་ད་ག་རེ་ར་ཅིག་ལབ་དགོས་ཡིན་ན། ཨིན་སི་ཊོ་ལེ་ཤན་ཟེར་ནས་བོད་སྐད་ནང་ལ་ཡོད་མ་རེད་པ། ཨ་ནི་ངས་འདྲ་ལབ་ད་ཁྱོད་ཚོ་ཕར་ཕྱིན་ཨ་ནི་ཁོ་རང་ཚོ་ལ་འདྲ་ཞུས་དང་ང་ད་ལྟ་དེ་ནིའུ་ཡོག་ཟེར། ཨ་ནི་འཛམ་བུ་གླིང་མི་གང་ག་འཛོམས་ས་གི་ས་ཆ་ཅིག་རེད་ཤག་ཨ་ནི་ང་ཨ་ནི་ཁོ་རང་ཚོ་གི་ན་བཟའ་དེ་ཡར་རྩིས་བྱས་ཨ་ནི་ང་སྒྲུང་བཤད་སྙིང་འདོད་འདུག་ཨ་ནི་འདི་ཅིག་ཞུས་དང་ཟེར་ལབ་ཡིན། ཁོ་ཚོས་ཡ་ཟེར་ཨ་ནི་ཁོ་ཚོ་ཕར་ཕྱིན་བྱས་ཨ་ནི་ཁོ་རང་ཚོ་ལ་ཞུས་ཤག་ཨ་ནི་ཁོ་རང་ཞུས་དུས་ཨ་ནི་ཁོ་རང་ཚོ་དཔེ་ཁ་རག་ཤུམ་བྱས་ཟེར། ཨ་ནི་ཁོ་རང་ཚོ་གང་གས་མི་ན་བཟའ་དེ་མང་པོ་ཅིག་བསྣམས་ཤག་བརྒྱ་ཙམ་ཅིག་འདི་བཏང་གནང་ཤག་འདུག་ང་ལ། ཨ་ནི་དེ་བཏང་བྱས་ནི་ང་ཕ་གིར་ནི་པོ་སི་ཊི་ཨོ་ཕིས་ལེན་ག་ཕྱིན་ནི་སི་ཊུ་ཌི་ཡོ་ལ་འཁྱེར་བྱས་ཁ་ཕྱེ་དུས་གང་ག་ང་བོད་ཀྱི་དྲི་མ་དེ་ཚོ་ཁ་བྱས་ང་རང་དཔེ་སེམས་པ་སྐྱོ་བོ་བྱས་ཞུ་ངུས་བྱས་ང་རང་ད་འདི་བཤད་དུས་ག་ནས་ངུ་ཤོར་འདུག་དེ་འདྲ་བྱས་བྱས་ནས་ནི་ངས་དེ་ཚོ་ནི་ག་ལེ་ག་ལེ་ཡར་རྩིས་བྱས་ནས་ནི་དེ་ལ་ཡར་མགོ་ཆས་འདྲ་བོ་བྱས། ད་ང་ཚོ་བོད་ཤོར་བ་རེད་བ། དེ་ང་ཚོ་ཕ་ཡུལ་ཟེར་རོ་ཕ་གི་ཡུལ། ངའི་པཱ་ལགས་དེ་སྔོན་མ་གྲྭ་པ་རེད་ཤག་ནི་གཞུག་གུ་སྐུ་ལས་ཁག་པོ་བྱས་ནས་གཤགས་པ་རེད། གཤགས་དུས་སྒང་ལ་ཨ་མ་ལགས་ང་གཉིས་གཉིས་ལ་འགྲོ་སོང་བཏང་ཡག་མེད་ནི་སྨན་ཁང་ལ་ད་ག་བཞག་བཞག་པ་རེད། བཞག་བཞག་ནས་ང་ཚོ་ངོ་ཤེས་ཀྱི་མེད་ཟེར་ནས་བཞག་བཞག་འདི་བྱེད་དུས་སྒང་ནས་ཨ་ནི་དེ་ལ་ཡང་ང་ཚོ་བོད་པའི་ཆོས་བྱེད་ཡག་འདྲ་བོ་དེ་ཁག་ཁག་བྱེད་རྒྱུ་རག་ཡོད་མ་རེད། དེ་ཚོ་གང་ག་བསམ་ན་ཁོ་བྱས་ནས་དེ་ལ་ཡང་ནི་ངས་མགོ་ཆས་My Father's Death ཟེར་དེ་འདྲ་ཅིག་བརྒྱབ་བྱས་ནས་ནི་ང་ཡར་བརྩིས། ཨ་ནི་དཀྱིལ་ལ་ཡང་ནི་ཚ་ཚ་དགུ་བཞག་དེ་ནི་མི་ཧ་ལས་པོ་འདྲ་ཅིག་དཔེ་མི་སྲིད་མི་ཚོ་དགའ་པོ་བྱེད་ཀྱི་འདུག་ཨ་ནི་ང་གེ་ལ་རི་དེ་འདྲ་བསྟན་ཡག་རག་སོང་། ཁོ་རེ་ཡ་ལ་བསྟན་ཡག་རག་སོང་། ཨ་ནི་ད་ང་ཨ་ནི་མི་ཁོ་རང་ཚོ་ལ་ང་ཚོ་བོད་ལ་བཞུགས་མཁན་ཚོ་ལ་ང་སྒྲུང་བཤད་ཀྱི་ཡིན་ལ། ད་ང་རང་དེ་གོ་ཆོད་པ་བྱེད་དགོས་ས་རེད་བསམ་འདྲའི་སེམས་གཏིང་ནས་ཡོད། ཡིན་ནའང་དཀོན་མཆོག་ཐུགས་རྗེ་གིས་མ་ད་ལྟ་དེ་འདྲ་གཅིག་ང་གཉིས་ཡོད། དེ་འདྲ་གཉིས་ད་100་ཙམ་བཏང་ན་ཡོད་རེད་བ། ཨ་ནི་49་ཡར་རྩིས་བཞག་ཡོད་རེད། ད་ང་ཚོ་དེ་གལ་ཆེན་པོ་རེད་བ་ལ། ང་ཚོ་ཤི་དུས་49་དེ་འདྲ་བྱེད་དུས་ག་ལ་ནི། དེ་འདྲ་གཅིག་ང་ད་ལྟ་མིའུ་ཟི་ཡམ་ཁན་སཱས་སི་ཊི་ལ་Nelson Atkins Museum ཁོ་རང་ཚོ་ཡར་ཉར་སོང་། ཉར་དུས་གང་ལ་དེ་ང་དཔེ་བློ་བདེ་སོང་། ད་དེ་ཕ་གིར་བསྡད་བསྡད་ཀྱི་རེད་བ། ང་ཤི་འགྲོ་ནས་ཀྱི་དེ་ང་ཚོ་གི་སྒྲུང་དེ་ཕ་གིར་བསྡད་བསྡད་ཀྱི་རེད་བ། དེ་ལ་ངས་འགྲེལ་བཤད་དང་ད་ངས་ཁྱེད་རང་ཚོ་ལ་ཞུས་པ་ནང་བཞིན་ངས་འགྲེལ་བཤད་དེ་ཚོ་མར་ཡག་ཐག་ཆོད་བརྒྱབ། ཨ་ནི་དེ་ཁོ་རང་ཚོ་ཁེ་ཊ་ལོག་དཔེ་ཆེན་པོ་ཅིག་འདུག་ཡག་པོ་ཅིག་ད་མི་ག་རེ་ཟེར་རེད། ཨར་ཊིསི་སྐད་གྲགས་ཆེན་པོ་དེ་འདྲས་ཀྱི་འགྲེལ་བཤད་རྒྱག་ཤོག་དེ་འདྲས་ཅིག་ནང་ལ་ཁོང་ཚོ་ཡར་བླུགས་བཞག་འདུག་དེ་འདྲས་བྱེད་དུས་གང་ཨ་ནི་ང་རང་དཔེ་ང་རང་བློ་བདེ་སོང་ལ། དེ་ཡིན་ནི། ད་ད་ལྟ་ང་གཅིག་ཡོད། ང་རང་ད་ལྟ་སི་ཊུ་ཌི་ཡོ་ལ་སུའི་ཙར་ལན་ལ་ཡོད། དེ་ཡིན་ནི་ང་ད་ཡུ་རོབ་དེ་བ་ཅིག་མིའུ་ཟི་ཡམ་ཅིག་ནང་ལ་བཞག་ཡ་རག་ན་བསམ། ད་ལྟ་སེམས་པ་ལ་དེ་འདྲ་ཡོད། ཡིན་ནའི་དེ་འདྲ་བཞག་ཐུབ་ཡ་དཀའ་ལས་ཁག་པོ་འདུག་བ། ང་ཚོ་ལ་ནི་ད་མིང་འདྲ་བོ་དང་དེ་ནི་རྒྱབ་སྐྱོར་བྱེད་མཁན་མ་རག་ན་དཔེ་དཀའ་ལས་ཁག་པོ་འདུག་ལ། ད་ཨར་ཊིསི་སོ་སོའི་གི་ལས་ཀ་དེ་ཡ་ག་རེ་ཟེར་རེད། ཡ་བསྟོད་ར་བཏང་ཡ་དེ་དཀའ་ལས་ཁག་པོ་འདུག་བ། ཨ་ནི་འདྲ་བྱས་བྱས་ནས་ད་ལྟ་ང་དེ་ནི་རེ་བ་ཆེན་པོ་ཅིག་ཡོད། དེ་བཞག་རྒྱུ་རག་སོང་ན་ང་བློ་བདེ་སོང་ལ་འོང་། ཨ་ནི་དངོས་གནས་བྱས་ན་ང་སྐུ་མདུན་ལ་དེ་ཅིག་སྤྱན་འབུལ་ཅིག་ཞུ་རྒྱུ་རག་ན་བསམ། སུའི་ཙར་ལན་ཕེབས་དུས་ལ་ང་འདི་འདྲ་བྱུང་ན་བསམ་སེམས་གཏིང་ལ་མ་གཏོགས་བྱེད་ནུས་མ་སོང་རེད་བ། འདྲ་བྱས་ཏེ་ད་ད་རུང་སྐུ་མདུན་ཁྲིད་ད་ག་རང་ལ་ང་འདི་འདྲ་ཅིག་བཟོ་རྒྱུ་རག་ན་དཔེ་སེམས་པ་ལ་དགའ་པོ་འདྲ་བོ་བྱུང་ལ་འོང་། ཨ་ནི་འདི་ཡས་དོན་དུ་ད་ང་ཚོ་བོད་གཅིག་པོ་མ་རེད། ད་འཛམ་བུ་གླིང་ད་ལྟ་འཁྲུག་ཏུ་ཡོད་རེད་བ། དེ་འདྲའི་ལ་ཡ་ཕན་ཡག་ཆེད་དུ་ཨ་ནི་ང་དེ་ལ་ཡ་དེ་ལ་ཊེགསི་ཅིག་བཟོས་བཞག་ཡོད། ཁྱེད་རང་ཚོ་ཅིག་གཟིགས་གནང་དུ་ལོང་།